The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཝ་ཤིང་ཊོན་དུ་སྔ་དྲོ་དང་བོད་དང་རྒྱ་གར་ལ་དགོང་དྲོའི་དུས་ཚོད་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་གྱི་འགོ་བརྗོད་ཞུ་རྒྱུར། ཨ་རི་ཡིས་བར་འདུམ་གནང་པའི་ཡུ་ཀེ་རེན་དང་ཨུ་རུ་སུའི་དམག་འཁྲུག་མཇུག་སྒྲིལ་ཐབས་ཆེད་དམིགས་བསལ་སྐུ་ཚབ་ཨུ་རུ་སུར་ཕེབས་རྒྱུ་ཡིན་པའི་སྐོར། གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཀྱིས་སྤྱི་མཐུན་ཚོགས་པས་བཏོན་པའི་གཞུང་འབྲེལ་དངུལ་རྩིས་ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་རྒྱུ་མིན་གསུངས་པར་བརྟེན། གཞུང་སྒོ་བརྒྱབ་རྒྱུའི་ཉེན་ཁ་ཡོད་པའི་སྐོར། ཕྱི་སྲིད་དྲུང་ཆེ་རུ་པི་ཡོ་ཡིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ཡོད་ཅེས་སྲིད་སྐྱོང་མཆོག་ལ་ཡིག་འབྲེལ་གནང་བྱུང་ཅེས་གསུངས་པའི་སྐོར་དང་། གཞན་ཡང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་གསར་འགྱུར་ཁག་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀས་བར་འདུམ་གནང་པའི་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་མཇུག་བསྡོམས་ཡོང་རྒྱུར་ཉི་མ་30་རིང་ལ་མེ་འཕེན་མཚམས་འཇོག་ཡོང་རྒྱུའི་གྲོས་འཆར་ལ་ཡུ་ཀེ་རེན་གྱིས་མོས་མཐུན་གནང་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེས་གསུངས་ཡོད་པ་རེད། དེའི་ཐད་ཨུ་རུ་སུའི་ཕྱོགས་ནས་གྲོས་འཆར་ལ་སློབ་སྦྱོང་ཞིབ་ཕྲ་བྱེད་ཀྱི་ཡོད་ཅེས་བརྗོད་ཡོད། དེའི་རིང་སྲིད་འཛིན་ཁྲོམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝིཊ་ཀོབ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་མེ་འཕེན་མཚམས་འཇོག་དང་ཞི་བདེའི་གྲོས་མོལ་ཆེད་དུ་བདུན་ཕྲག་འདིར་ཕེབས་རྒྱུ་རེད་ཅེས་སྲིད་འཛིན་ཁྲོམ་གྱིས་ཁ་སང་གསུངས་ཡོད། དེ་ནི་གཟའ་ཕུར་བུར་ཨུ་རུ་སུའི་མགྲིན་ཚབ་པས་གནས་ཚུལ་དེ་གཏན་འཁེལ་གནང་ཡོད། ཨ་རི་དང་ཡུ་ཀེ་རེན་དབར་ལ་ཉི་མ་30་རིང་མེ་འཕེན་མཚམས་འཇོག་གི་གྲོས་འཆར་ལ་མོས་མཐུན་བྱུང་བའི་རྗེས་ལ་ཕྱི་སྲིད་དྲུང་ཆེ་རུ་པི་ཡོ་ཡིས་གན་རྒྱ་འཇོག་ཐུབ་དང་མི་ཐུབ་ནི་ཨུ་རུ་སུ་ཁོ་ནར་རག་ལས་ཀྱི་ཡོད་ཅེས་གསུངས་འདུག། དེའི་རིང་ཁ་སང་སྲིད་འཛིན་ཕུ་ཊིན་ཨུ་རུ་སུའི་ཁུར་སི་མངའ་ཁུལ་གྱི་དམག་སྒར་བཀོད་འདོམས་ཁང་ལ་སླེབས་ཡོད་པ། ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་། ཁུར་སི་མངའ་ཁུལ་གྱི་ས་ཆ་མང་པོ་ཉེ་ཆར་བཙན་བཟུང་འོག་བྱས་ཡོད་པ་བསྐྱར་དུ་བཙན་བཟུང་བྱས་ཡོད་པ་དང་། ཨུ་རུ་སུའི་གསར་ལམ་ནང་ལ་སྲིད་འཛིན་ཕུ་ཊིན་ས་གནས་དེར་འགྲོ་བའི་རིང་ལ་མངའ་ཁུལ་ཡོངས་རྫོགས་བཅིངས་འགྲོལ་གཏོང་དགོས་ཀྱི་རེད་ཅེས་དམག་སྒར་ལ་བཀའ་བཏང་ཡོད་པ་རེད། གཟའ་ལྷག་པར་གྲོས་ཚོགས་གོང་མའི་གྲངས་ཉུང་ཆབ་སྲིད་ཚོགས་པའི་འགོ་ཁྲིད་ཆག་ཤུ་མར་གྱིས་སྤྱི་མཐུན་ཚོགས་པས་བཏོན་པའི་གཞུང་འབྲེལ་དངུལ་རྩིས་ཀྱི་ཁྲིམས་འཆར་གྲོས་ཚོགས་འོག་མར་རྒྱབ་སྐྱོར་ཐོབ་པ་དེར་ངོས་ལེན་ཞུ་རྒྱུ་མིན་གསུངས་ཡོད་པར་བརྟེན། བདུན་ཕྲག་འདིའི་གཟའ་པ་སངས་ཀྱི་མཚན་གུང་གི་སྔོན་ལ་གཞུང་འབྲེལ་དངུལ་རྩིས་གཏན་འབེབས་མི་ཐུབ་པའི་རྐྱེན་གྱིས་གཞུང་གི་ལས་ཁུངས་ཁག་སྒོ་རྒྱག་དགོས་ཆགས་སྲིད་པའི་ངེས་གཏན་མེད་པའི་གནས་སྟངས་ལ་གྱར་ཡོད་པ་རེད། གྲོས་ཚོགས་འོག་མར་གཟའ་མིག་དམར་ཉིན་ཕྱི་ཟླ་9་པ་བར་དུ་མུ་མཐུད་ཐུབ་རྒྱུའི་གཞུང་འབྲེལ་དངུལ་རྩིས་ལ་རྒྱབ་སྐྱོར་ཐོབ་ཙམ་བྱུང་ཡོད། གཞུང་འབྲེལ་དངུལ་རྩིས་ཀྱི་ཁྲིམས་གསར་པར་གཟའ་པ་སངས་བར་དུ་སྲིད་འཛིན་ཁྲོམ་གྱིས་མཚན་རྟགས་བསྐྱོན་མི་ཐུབ་ན་གཞུང་གི་ལས་ཁུངས་ཁག་སྒོ་རྒྱག་དགོས་ཆགས་སྲིད་པ་རེད་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12་པའི་ཚོགས་པའི་ཐོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་བོད་མིའི་ཆེད་དུ་ཨ་རིའི་རོགས་དངུལ་བཀག་པ་དང་འབྲེལ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཨ་རིའི་རོགས་ཚོགས་USAID འགན་འཛིན་ལས་ཚབ་རྣམ་གཉིས་ལ་ཡིག་འབྲེལ་གནང་ཡོད་གསུངས་ཡོད་པ་དང་། ཁྲོམ་འཛིན་སྐྱོང་གིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་དུ་འགྱུར་བ་མེད་པར་ཡོད་པའི་མཚོན་པ་ཞིག་ལ། ཉེ་ཆར་གསུམ་བཅུའི་དུས་དྲན་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པི་ཡོ་ཡིས་སྲིད་སྐྱོང་མཆོག་གི་མཚན་ཐོག་ལ་ཡིག་ལན་ཞིག་གནང་པའི་ནང་ཨ་རིས་བོད་དོན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པར་རོགས་སྐྱོར་དང་འབྲེལ་བའི་ཐད་ལ་བསྐྱར་ཞིབ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། ཁོང་གིས་རོགས་རམ་ཐོབ་ཆེད་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བོད་ཀྱི་ཐེབས་རྩ་ཁང་སོགས་ཀྱིས་མཉམ་རུབ་ཀྱིས་ཐབས་ཤེས་གནང་བཞིན་ཡོད་ཅེས་གསུངས་འདུག། དེ་ནས་གཟའ་ལྷག་པའི་ཉིན་ཨ་མི་རི་ཀས་ཁ་ན་ཌ་དང་ཡུ་རོབ་མཉམ་འབྲེལ་ལ་སྒོ་ཁྲལ་བཀལ་བའི་རྗེས་སུ། ཚུར་ལ་ཡང་སྒོ་ཁྲལ་བཀལ་ནས་ཚོང་དམག་དེ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཨ་མི་རི་ཀས་ཁ་ན་ཌ་དང་ཡུ་རོབ་རྒྱལ་ཁབ་27་གཙོས་པའི་རྒྱལ་ཁབ་35་ལ་དྭངས་ལྕགས་དང་ཧ་ཡང་ཚོང་ཟོག་ལ་སྒོ་ཁྲལ་25%་དངོས་སུ་བཀལ་ཡོད་པ་རེད། སྒོ་ཁྲལ་གྱི་གསལ་བསྒྲགས་ནང་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་ལ་ཉེན་ཁ་མི་ཡོང་བའི་ཕྱིར་ང་ཚོས་དྭངས་ལྕགས་དང་དེའི་རིགས་ཀྱི་དངོས་པོ་ནང་འདྲེན་ཕོན་ཆེན་པོ་བྱེད་ཀྱི་ཡོད་པ་དེའི་དཀའ་ངལ་སེལ་རྒྱུར་བསྒྱུར་བཅོས་ཆེན་པོ་ཞིག་གཏོང་དགོས་པ་མཐོང་གི་ཡོད་ཅེས་གསུངས་འདུག། ཁ་ན་ཌས་ཨ་རིའི་ཕྱིར་ཚོང་རིན་གོང་ལ་དཔག་ན་ཌོ་ལར་ཐེར་འབུམ་20.7་ལ་སྒོ་ཁྲལ་གསར་པ་བཀལ་ཡོད། དེའི་རིང་ཡུ་རོབ་མཉམ་འབྲེལ་གྱིས་ཨ་རིའི་བཟོ་གྲྭ་དང་ཞིང་ལས་ཐོན་སྐྱེད་ལ་སྒོ་ཁྲལ་གསར་པ་བཀལ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཁྱོན་བསྡོམས་ཨ་རིའི་ཚོང་ཟོག་རིན་ཐང་ཌོ་ལར་ཐེར་འབུམ་28་ལ་སྒོ་ཁྲལ་བཀལ་རྒྱུ་གསལ་བསྒྲགས་བྱས་ཡོད་པ་ནི། དྭངས་ལྕགས་དང་ཧ་ཡང་གི་ཐོན་སྐྱེད་ཙམ་མ་ཡིན་པར་རས་ཆ་དང་ནང་ཆས། ཞིང་ལས་ལ་དགོས་པའི་ལག་ཆ་དང་ཅ་ལག་ཚུད་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་བཀལ་ནས་ཕྱི་རྒྱལ་གྱི་བཟོ་གྲྭ་ཚོས་རྒྱལ་ཁབ་གཞན་དག་ནང་ལ་ཚོང་ལས་མཚམས་འཇོག་བྱས་ཏེ་ཨ་མི་རི་ཀའི་ནང་ལ་བཟོ་གྲྭ་སྤོ་རྒྱུའི་ཐབས་ཤེས་ཤིག་ཡིན་ཅེས་གསུངས་འདུག། དེ་ནས་ཧྥི་ལི་པིན་སི་གི་སྲིད་འཛིན་ཟུར་པ་ཌུ་ཊར་ཊི་གཟའ་ལྷག་པའི་ཉིན་ནེ་ཐར་ལན་སི་གི་ཧེག་གི་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ནང་ལ་བཀག་ཉར་འོག་ཚུད་ཡོད་པ་རེད། ཁོང་གིས་སྲིད་འཛིན་གནང་པའི་རིང་ལ་རྒྱལ་ཁབ་ནང་བཟི་སྨན་བཀག་སྡོམ་བྱས་པའི་སྐབས་མི་སྟོང་ཕྲག་མང་པོ་ཁྲིམས་ལུགས་བརྒྱུད་རིམ་མེད་པའི་སྒོ་ནས་དྲག་སྤྱོད་ཚོགས་པའམ་ཆེད་མངགས་མི་བསད་མཁན་རུ་ཁག་བཙུགས་ནས་གང་བྱུང་བསད་ཡོད་པ་དེ་ནི་འགྲོ་བ་མིའི་རིགས་ལ་དམིགས་ནས་ནག་ཉེས་བསགས་ཡོད་པ་རེད་ཅེས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་སྐྱོན་འཛུགས་བྱས་ཡོད་པ་རེད། གཟའ་ལྷག་པར་ཧྥི་ལི་པིན་སི་གི་རྒྱལ་ས་མ་ནི་ལ་ནས་ཁོང་འཛིན་བཟུང་བྱས་ཏེ། དམིགས་བསལ་གནམ་གྲུ་བརྒྱུད་ནེ་ཐར་ལན་སི་རུ་ཁྲིད་ཡོད་པ་དང་། ཌུ་ཊར་ཊི་གིས་དམག་འཁྲུག་ནག་ཉེས་བསགས་པའི་ཁྲིམས་བཤེར་ལ་སྒུག་པའི་རིང་ལ། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་ཤི་ཝེན་གན་བཙོན་ཁང་དུ་བཀག་ཉར་བྱས་ཡོད་པ་རེད། སྲིད་འཛིན་ཟུར་པ་ཌུ་ཊར་ཊི་གི་ངོ་དེབ་ཐོག་ལ་བརྙན་ཐུང་གསར་པ་ཞིག་སྤེལ་བ་དེའི་ནང་། འདས་པར་གང་བྱུང་བའི་ཐད་ལ་འགན་ཚང་མ་རང་ཉིད་ལ་ཡོད་ཅེས་བརྗོད་འདུག། དེ་ནས་ཉེ་ཆར་གྷི་རིན་ལན་གྱི་འོས་བསྡུའི་ནང་ཚོང་ལས་དར་སྤེལ་ལ་རྒྱབ་སྐྱོར་ཡོད་པ་ཌེ་མོ་ཀ་རེ་ཊིག་ཚོགས་པར་རྒྱལ་ཁ་ཐོབ་ཡོད་པར་བརྟེན། ཨ་རིའི་སྲིད་འཛིན་ཁྲོམ་གྱིས་མཚོ་གླིང་རྒྱལ་ཁབ་ཀྱི་གཏེར་ཁ་ཚོང་རྒྱག་རྒྱུའི་འབད་བརྩོན་ལ་ནུས་པ་སླེབས་སྲིད་པ་རེད་འདུག་གང་ཡིན་ཟེར་ན། ཆབ་སྲིད་ཚོགས་པ་དེས་སྒེར་གྱི་ཚོང་ལས་དང་གཏེར་ཁ་སྔོག་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཌེན་མག་མངའ་ཁོངས་ནས་རིམ་བཞིན་རང་བཙན་འདོད་ཀྱི་ཡོད། གྷི་རིན་ལན་གྱི་ཁ་གཏད་ཆབ་སྲིད་ཚོགས་པར་རང་བཙན་དང་ཁྲོམ་ལ་ལྟ་སྟངས་ཐོག་ནས་རྒྱལ་ཁ་ཐོབ་པའི་རྣམ་པ་ཐོན་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་གཤམ་ལ་དཔེ་ཀློག་གི་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།